ད་དེ་ནེ་པ་ལི་གི་རྒྱལ་ས་རེད། བལ་ཡུལ་གྱི་རྒྱལ་ས། ཨ་ནི་གྲོང་ཁྱེར་དང་ཨ་ནི་ཡུལ་ལྗོངས་འདི་འདྲ་རེད། འགའ་ཤས་ནི་ནགས་རི་ནགས་ཀླུང་ཚོགས་བསྡད་རྒྱུ་འདི་འདྲ་ཡོད་རེད། ཨ་ནི་གྲོང་ཁྱེར་ཨ་ནི་མཐའ་གངས་རིས་བསྐོར་བསྡད་རྒྱུ། ད་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་འདི་ཚོ་ལ་མ་འགྲིག་རྒྱུ་དུས་མི་འདུག་ཨོ་དེ་འདྲ་ཞིག་རེད། དེ་ད་དེ་རིང་ཡིན་ན་སྨུག་པ་འཁྲིགས་འདུག་ཡེ་ཞེ་དྲག་གསལ་པོ་མི་འདུག་ཨ་ནི་ད་པར་ཡག་པོ་དེ་འདྲ་ཐེབས་འདུག་ད་དེ་ཚོ་ཨ་ནི་འདི་ད་ཕར་ཕིང་གྲོང་ཁྱེར་ཕར་ཕིང་ཟེར་ད་ཡང་ལེ་ཤོད་ཟེར་ནས་སློབ་དཔོན་རིན་པོ་ཆེ་སྒྲུབ་ཕུག་དང་ད་དེང་སང་དགོན་པ་མང་པོ་འདུག་འདི་ཚོ་རེད། ད་དེ་ནི་རྒྱལ་ས་ཆ་ཚང་མཐོང་འདུག་རེད།